དེང་སང་དུས་ཚོད་ལ་ད་འཕྲུལ་ཆས་རིགས་མང་པོ་བྱས། འདི་ཐོག་ནས་ང་རང་ཚོ་སེམས་དེ་དཔེ་ག་རེ་ཟེར་དགོས་རེད། ཅིག་བཟོད་པ་མེད་པ། དགའ་ཆོག་ཆོག་སྡུག་ཆོག་ཆོག་ཨ་ནི་དཔེ་ཅིག་ཚོར་བ་གསལ་པོ་ཅིག་དེ་འདྲ་ཆགས་ཡོད་ས་རེད། དེང་སང་མི་མང་པོ་ཅིག་གཞོན་སྐྱེས་མང་པོ་ཅིག་དེ་ནི་ཁ་ཤས་ལ་ཡ་སེམས་ལ་དངངས་འཚབ་གི་ན་ཚ། ཁ་ཤས་ལ་ཡ་དེ་ནི་ཅིག་སེམས་སྡུག་ཁ་ཤས་ལ་སེམས་ལ་ཡ་ནུས་པ་མེད། ཁ་ཤས་ང་རང་ང་རང་ལ་ཅིག་ག་རེ་ཟེར་དགོས་རེད། བརྙས་ནས་ཅིག་ང་འཇོན་ཐང་མེད་པ། ང་དེ་འདྲའི་གང་ཡང་འཇོན་མི་ཐུབ་མཁན་ཡིན་བསམ་ནས་ཁ་ཤས་དཔེ་དོན་དག་མེད་པ་སེམས་ཁྲལ་དང་དངངས་འཚབ་དང་དེ་མང་པོ་ཡོང་གི་འདུག་བ། ད་དེ་འདྲ་ཡོང་དུས་ཐབས་ཤེས་ཡག་ཤོས་དེ་ང་རང་ཚོ་བོད་ལ་སྔོན་མ་ནས་ཡོད་བསྡད་མཁན་ད་སྒོམ་གྱི་དེ་འདྲ་ཉམས་ལེན་གནང་ཡ་དེ་གནང་བ་ཡིན་ན་དེ་ནི་ཅིག་ཁོ་རང་དེང་སང་གི་དུས་ཀྱི་སེམས་ཀྱི་ན་ཚ་འདྲ་མི་འདྲ་རིགས་ལ་སོགས་པ། སེམས་ནད་ཞི་བ་གཅིག་པུ་མ་ཡིན་པ། འདིའི་ཐོག་ནས་ང་རང་ཅིག་སེམས་འདྲ་བོ་ཡིན་ན་ཅིག་ལྕགས་འགྲོ་ཡ་འདྲ་བོ་དང་སེམས་ཁ་ཕྱེ་ནས་ཅིག་མི་གཤིས་ཡག་པོ་འགྲོ་ཡ་སྐྱིད་པོ་ཞི་བ་བདེ་བ། དཔྱད་ཞིབ་པ་མང་དག་ཅིག་གིས་སེམས་ཁམས་ཀྱི་དཀའ་ངལ་ཕལ་མོ་ཆེ་འབྱུང་རྐྱེན་དངོས་གང་ཡིན་ད་དུང་ཡང་གསལ་པོ་ཤེས་ཀྱི་མེད་ཀྱང་། དོ་བདག་སོ་སོའི་གནས་ཡུལ་ཁོར་ཡུག་གིས་གཙོས་པའི་རིགས་རྒྱུད། དེ་བཞིན་འཚར་ལོངས་གནང་ས་སོགས་ཀྱིས་སེམས་ཁམས་འཕྲོད་བསྟེན་ལ་ཡང་ཤུགས་རྐྱེན་ཐེབས་ཀྱི་ཡོད་པར་བརྗོད་ཀྱི་ཡོད་པ་རེད། ཨ་རིའི་མི་ནི་སོ་ཊར་གནས་བཞུགས་རིག་འཛིན་གུ་ར་བྱམས་པ་བཀྲ་ཤིས་ལགས་སུ་དེ་སྔ་ལོ་ན་26སྐབས། སེམས་ཁམས་འཕྲོད་བསྟེན་ཐད་དཀའ་ངལ་འཕྲད་མྱོང་ཡོད་པའི་ཁྲོད། རང་སྲོག་གཅོད་རྒྱུའི་བསམ་བློ་ཡང་འཁོར་མྱོང་ཡོད་པ་རེད་འདུག་འོན་ཀྱང་ཕྱིས་སུ་ཁོང་གིས་གོང་ས་མཆོག་གི་བཀའ་སློབ་གཙོས་པའི་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་གི་དྲན་པ་ཉེར་བཞག་སོགས་ཀྱི་ཐོག་བཀའ་སློབ་སྩལ་བའི་བརྙན་པར་ཁག་ལ་གསན་གཟིགས་གནང་བ་མ་ཟད། ལྷག་དོན་རང་ཉིད་ཀྱིས་དངོས་སུ་ཉམས་ལེན་སོགས་གནང་བའི་བརྒྱུད། སེམས་ངལ་སོགས་ཀྱི་ནད་གཞིར་ཡང་གདོང་ལེན་གནང་ཐུབ་པ་བྱུང་བ་དང་ཆབས་ཅིག་རང་ཉིད་ཀྱི་མྱོང་ཚོར་དེ་གང་ཟག་གཞན་ལ་གསུངས་ཏེ། སེམས་ཀྱི་ངལ་བ་ཡོད་རིགས་རྣམས་ལ་ཡང་རོགས་རམ་ཞུ་ཕྱིར། Transformation of Mind and Life ཞེས་སེམས་དང་མི་ཚེའི་འགྱུར་ལྡོག་ཞེས་པའི་ཕྱག་དེབ་ཅིག་རྩོམ་སྒྲིག་གནང་ཡོད་པ་རེད། སྤྱིར་བཏང་གི་ང་རང་ག་དུས་ཡིན་ན་ཡང་ཅིག་གི་ལས་ཀ་འགྲོ་མཁན་དང་ཨ་ནི་ལས་ཀ་ཚར་ནས་ཅིག་གི་འཕྲོད་བསྟེན་གྱི་དོན་དག་ལ་ལུས་རྩལ་རྩེ་བསྡད་མཁན་དང་ཨ་ནི་རོགས་པ་མཉམ་དུ་ཡང་མ་ཅིག་གི་སྤོ་ལོ་རྩེ་ཡ་དང་དེ་འདྲའི་ཅིག་དུས་ཚོད་མང་པོ་ཞིག་བཏོན་ནས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡས་ཡིན། ཨ་ནི་དུས་ཚོད་དེ་འདྲའི་མང་པོ་བཏོན་བཏོན་བཏོན་ཨ་ནི་འདི་གི་རྗེས་སུ་ཨ་ནི་ཅིག་གི་མཚམས་མཚམས་ཨ་ནི་སེམས་མ་བདེ་བ་འདྲ་བོ་ཅིག་དང་ཨ་ནི་ཅིག་གི་སེམས་པ་གཡུག་འགྲོ་མཁན་དང་ཨ་ནི་ཅིག་གི་སེམས་ནང་ལ་ཅིག་གི་ཞེད་སྣང་སླེབས་ཡ་དང་དེ་འདྲའི་འདྲ་བོ་ཅིག་ཨ་ནི་མཚམས་མཚམས་ཅིག་དྲན་པ་བརྗེད་འགྲོ་ཡ་དང་དེ་འདྲའི་འདྲ་བོ་ཅིག་ད་མང་པོ་མང་པོ་ཐོན་དུས་ཐོན་དུས་ཆགས་བྱས་ཨ་ནི་རྗེས་སུ་ད་ཅིག་གང་ལྟར་སེམས་ཀྱི་དཀའ་ངལ་འདི་ཚང་མ་མཉམ་རུབ་ཆགས་བྱས་ཨ་ནི་ཆེན་པོ་ཞེ་པོ་ཅིག་གི་དཀའ་ངལ་ཆགས་སོང་ཟེར་ནས་ཞུ་ཡས་ཡིན། ལགས་སེ། ཡང་འདི་རྒྱུ་རྐྱེན་འཕྲད་ས་འདྲ་བོ་ཅིག་ད་ག་འདྲ་འདྲ་བོ་བྱུང་བ་ཡིན་ན། གཙོ་བོ་འདི་ད་ང་རང་གི་སེམས་ཀྱི་དཀའ་ངལ་རྒྱུ་རྐྱེན་གཙོ་བོ་འདི་རང་ཁ་རང་ཐོན་རང་གཅེས་འཛིན་གྱི་བསམ་བློ་བཏང་ཡ་མང་དྲགས་བྱས་སོ་སོ་གཅིག་པུ་རང་བསམ་བློ་བཏང་བྱས་པ། ཨ་ནི་ཅིག་གི་ལས་ཀ་ལ་འགྲོ་བ་ཡིན་ན་ཡང་སོ་སོ་ལས་ཀ་ཉུང་ཤོས་བྱེད་ཡ་དང་སོ་སོ་ཡིན་ན་ཅིག་ལས་ཀ་ཡིན་ན་སོ་སོ་ཡག་ཤོས་བྱེད་ཀྱི་ཡོད་ལབ་ཡ་འདྲ་བོ་དང་རྩེད་མོ་སྤོ་ལོ་གི་རྩེད་མོ་འགྲན་བསྡུར་བསྡུར་བ་ཡིན་ན་ག་དུས་ཡིན་ན་ཡང་ང་རང་རྩེད་མོ་འགྲན་བསྡུར་ནང་ཡག་ཤོས་ཆགས་དགོས་ཡོད་ལབ་ཡ་འདྲ་བོ་འདི་གི་བསམ་བློ་མང་པོ་འཁོར་བྱས་ཨ་ནི་ཅིག་གི་འཕྲོད་བསྟེན་སྐོར་ལ་ཅིག་གི་ལུས་རྩལ་རྩེ་ག་འགྲོ་དུས་ཡིན་ན་ཅིག་སོ་སོ་གཟུགས་པོ་ཡག་ཤོས་དགོས་ཡོད་ལབ་ཡ་འདྲ་བོ་འདི་བསམ་བློ་བཏང་ཡ་མང་དྲགས་བྱས་ཨ་ནི་གང་ལྟར་ནང་ཆོས་ནང་ལ་རང་གཅེས་འཛིན་ལབ་ཀྱི་འདུག་རང་གཅེས་འཛིན་བདག་འཛིན་མ་རིག་པ། ཨ་ནི་རང་གཅེས་འཛིན་ལབ་པ་ཡིན་ན་སོ་སོ་གཅིག་པུ་བསམ་བློ་བཏང་བྱས་ཨ་ནི་སེམས་ནང་ལ་ཅིག་གི་གཞན་པ་ལ་ཅིག་དོགས་པ་ཆགས་ཡ་དང་ཨ་ནི་དོགས་པ་སླེབས་འགྲོ་ཡ་དང་ཨ་ནི་སེམས་ནང་ལ་དངངས་སྐྲག་མང་པོ་ཆགས་འགྲོ་ཡ་དང་ཨ་ནི་དེ་འདྲས་ཅིག་གི་ཆགས་ཤག་ཟེར་ནས་ཞུ་ཡས་ཡིན། རྩ་བའི་སེམས་ལ་དཀའ་ངལ་རིགས་འཕྲད་སྐབས་ངལ་བ་དེ་དག་གཞན་ལ་གསུང་རྒྱུ་དང་དེ་ལས་ཐར་ཐབས་སུ་གཉེན་པོ་གནད་འཕིགས་བསྟེན་དགོས་པ་ལས། ངལ་བ་དེ་དག་གི་ནང་དུ་ཞུགས་ཚེ་སེམས་བག་ཕེབས་མེད་པར་མི་སྐྱིད་པ་དང་ལུས་སེམས་གཉིས་ཀའི་བདེ་ཐང་ལ་ཡང་གནོད་གཞི་བཟོ་གི་ཡོད་པ་སེམས་ཁམས་ཆེད་ལས་པ་ཚོས་གསུང་གི་ཡོད་པ་རེད། སོ་སོའི་སེམས་ལ་དཀའ་ངལ་ཅིག་ཡོད་ན་འོ་འདི་ལ་དོ་སྣང་བྱེད་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དཀའ་ངལ་ག་རེ་ཡིན་ནའི་ད་ང་རང་ཚོ་ད་ཁྱེད་རང་དཀའ་ངལ་ཆུང་ཆུང་འདི་ང་ལ་དཀའ་ངལ་ཞེ་དྲག་མཐོང་གི་མེད་ཨ། ངའི་དཀའ་ངལ་འདི་ཁྱེད་རང་ལ་ཞེ་དྲག་དཀའ་ངལ་འདི་མཐོང་གི་མེད་ཨ། འདྲ་ཆགས་སྲིད་ར། ད་བསྡུར་ཡ་ཡོད་མ་ར། མི་དཀའ་ངལ་ག་རེ་ཡིན་ནའི་དཀའ་ངལ་འདི་དོ་སྣང་སྤྲད་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་འདྲ་དཀའ་ངལ་འདི་ཨ་ནི་དཀའ་ངལ་ཅིག་ཡོད་ན་སོ་སོ་གི་དཀའ་ངལ་འདི་མི་ལ་བཤད་ཡ། སོ་སོའི་སེམས་ལ་ཉར་བསྡད་ན་ཨ་ནི་ད་པི་རེ་ཤར་ཀུ་ཀར་འདྲ་བོ་ཆགས་ཀྱི་ར། ཨ་ནི་ཅིག་གང་གང་གང་ཨ་ནི་ཉི་མ་གཅིག་ཉི་མ་གཅིག་ད་གཞུག་མ་ལོ་གཅིག་ཡིན་ནའི་ལོ་10་ཟིན་ནའི་ཉི་མ་གཅིག་འདི་གས་ན་ཨ་ནི་གཞི་ནས་དོ་སྣང་སླེབས་ཡ་ཅིག་ཡ། ཨོ་ད་ང་གཞི་ནས་ཅིག་བྱེད་དགོས་འདུག་འོ་འདི་མ་བྱེད་སྔོན་ལ་སོ་སོ་སེམས་ལ་ད་དགོང་དག་གཉིད་ཁུག་མ་ཐུབ། སོ་སོ་ཁ་ལག་ཟ་མ་ཐུབ། མི་མཉམ་དུ་འབྲེལ་བ་དེ་སྡུག་རུ་འགྲོ་འགྲོ། སོ་སོ་ག་དུས་ན་ང་རྒྱལ་འདྲ་བོ་ཅིག་ཟ་དང་སོ་སོ་དོ་སྣང་དེ་ད་ག་འདྲ་ལབ་དགོས་རེད། ད་རྟགས་འདྲ་བོ་དེ་ཚོ་དོ་སྣང་སྤྲད་ཡ་དཔེ་གལ་ཆེན་པོ་རེད། ཨ་ནི་སོ་སོ་དཀའ་ངལ་དེ་ཡོད་ན་སོ་སོ་མི་ལ་ལབ་ཡ། མི་གཅིག་ད་གྲོགས་པོ་གཅིག་ཡག་པོ་གཅིག་ཡིན་ན་ཡང་སོ་སོ་སྤུན་ཀྱག་གཅིག་ཡིན་ན་ཡང་དགེ་རྒན་གཅིག་ཡིན་ན་ཡང་སོ་སོ་སྒྲུང་འདི་དཀའ་ངལ་འདི་མི་ལ་ལབ་ན་སེམས་པ་དཔེ་ལྷོད་ལྷོད་འགྲོ་གི་ར། ཨ་ནི་འོ་འདི་དོ་སྣང་སྤྲད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་སོ་སོ་དཀའ་ངལ་འདི་ལས་དཀའ་ངལ་འདི་སོ་སོ་ནང་མི་འདྲ་བོ་ཅིག་ལ་ལབ་ནས་དཀའ་ངལ་འདི་ཉུང་རུ་འགྲོ་གི་མེད་ན་ཨ་ནི་སོ་སོ་ད་ཨེམ་ཆི་རྩ་ལ་འགྲོ། སོ་སོ་ཨ་འདྲས་སྨན་བཅོས་ག་རེ་འདུག་ཨ་འདྲས་སོ་སོ་རོགས་པ་སློང་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རྩ་བའི་གི་ད་ད་ལྟ་བྱམས་པ་ལགས་ཨ་རི་མི་ནི་སོ་ཊ་ལ་འདུག་བཞུགས་ཀྱི་ཡོད་རེད། སོང་ཙང་ད་སོ་སོ་ལ་སེམས་ཀྱི་དཀའ་ངལ་འདུག་འཕྲད་པའི་སྐབས་སུ་ལ་ཡ། སྐད་ཆ་བཤད་ས་དེ་འདྲའི་འདྲ་བོ་ཅིག་ཡོད་ན་ག་འདྲ་ཡིན་ན་སུ་མཉམ་དུ་ཁྱེད་རང་བཀའ་མོལ་གནང་གི་ཡོད། སུ་མཉམ་དུ་ཅིག་གི་བསམ་ཚུལ་བརྗེ་ལེན་ཞུ་དགོས་རེད་བ། དེ་གས་སུ་མཉམ་དུ་གནང་གི་ཡོད་ན་ལགས། རེད། དང་པོ་དེ་ལ་ད་ཅིག་ང་རང་སེམས་ཀྱི་དཀའ་ངལ་ཡོད་པ་དེ་ཧ་གོ་མ་སོང་ཙང་ཞུ་ཡས་ཡིན། སྤྱིར་བཏང་གི་ད་ཅིག་གི་ག་ལབ་དགོས་རེད། སེམས་ཀྱི་དཀའ་ངལ་དེ་ག་དུས་ཡིན་ནའི་སེམས་ནང་ལོགས་ལ་ཆགས་ཀྱི་ཡོད་རེད་བ། འོ་དེ་བྱས་ནས་དཀའ་ངལ་གཅིག་འོ་འདི་སྤྲད་སོང་ཙང་ནས་ཞུ་ཡས་ཡིན། དེ་དུས་སྐབས་སུ་ཨ་ནི་ཧ་ད་ལོ་10་སྔོན་ལ་ད་དེ་འདྲས་ཅིག་གི་གནས་སྟངས་ཆགས་དུས་སྐབས་སུ་ཨ་ནི་དེ་དུས་ད་ཅིག་སེམས་ཀྱི་འཕྲོད་བསྟེན་གྱི་ཨེམ་ཆི་ཡོད་པ་ད་ཨ་ནི་ཅིག་གི་སྨན་དེ་འདྲས་ཡོད་པ་དེ་འདྲས་ཁྱོན་ནས་ཧ་གོ་མ་སོང་ཙང་ནས་ཞུ་ཡས་ཡིན། དེ་ནས་ང་རང་གི་གྲོགས་པོ་ཉེ་བོ་ཤེས་རབ་ལགས་ལ་ཨ་ནི་ངེད་ཀྱིས་བཀའ་འདྲི་ཞུ་བ་ཡིན། ཨ་ནི་ཁོ་རང་གིས་ང་ལ་ད་ཅིག་གི་ཡུ་ཊུབ་དྲ་རྒྱ་ནང་ལ་མི་འགྱུར་རིན་པོ་ཆེ་གི་ཧ་ད་breathing meditation ལབ་ཀྱི་འདུག་བ། དབུགས་ལ་ཨ་ནི་སྒོམ་རྒྱག་ཡ། འདི་ཅིག་ཁོ་རང་གིས་ལྟ་ན་ཡག་པོ་ཡོད་རེད། ཁོ་རང་ཡིན་ན་ཡང་སྔོན་མ་ཅིག་དཀའ་ངལ་འཕྲད་དུས་སྐབས་སུ་ཨ་ནི་མི་འགྱུར་རིན་པོ་ཆེ་གི་ཧ་ད་སྒོམ་ཉམས་ལེན་བྱེད་སྟངས་དེ་ཚོ་ཞེ་པོ་ཅིག་གི་ཕན་ཐོགས་སོང་ཟེར་ནས་ཁོ་རང་གིས་འདུག་བྱས་ནས་ང་ལ་བཀའ་འདྲི་ཞུས་སོང་ཟེར་ནས་ཞུ་ཡས་ཡིན། ལགས་སེ། བྱམས་པ་ལགས། ང་གཅིག་འདི་བཀའ་འདྲི་ཞུ་འདོད་བྱུང་སོང་། ད་ད་ལྟ་ཁྱེད་རང་ལོ་26་ནས་འདུག་ཅིག་ད་སེམས་ལ་ཅིག་དཀའ་ངལ་འཕྲད་འགོ་ཚུགས་སོང་གསུངས་རེད། འདི་ཅིག་དུས་ཡུན་འདྲ་བོ་ཅིག་ག་ཚོད་ཅིག་གནས་ཡིན་ན། རེད། ད་ལོ་26་ལ་ད་དེ་འདྲའི་དཀའ་ངལ་ཅིག་ང་རང་གིས་དེ་འདྲ་ཅིག་འགོ་བཙུགས་པ་རེད། ཨ་ནི་དཀའ་ངལ་འཕྲད་དུས་ད་ཅིག་གི་དུས་ཚོད་འབྱོར་བ་ང་རང་ད་ཏན་ཏན་ཅིག་ཤེས་མི་འདུག་ཡིན་ནའི་ཡང་ཟླ་བ་གསུམ་བཞི་སྔར་དུ་དེ་འདྲ་ཅིག་གི་ད་ཉུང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 ་མང་པོ་མང་པོ་སྤྲད་བྱས། ཨ་ནི་རྗེས་ནས་དཀའ་ངལ་ཆེན་པོ་ཅིག་གི་འཕྲད་ཡས་ཀྱི་གནས་སྟངས་ར་ཆགས། ད་ཟླ་བ་གསུམ་དྲུག་དེ་འདྲ་ཅིག་དཀའ་ངལ་སྤྲད་ནས་འགྲོ་བྱས། ཨ་ནི་དཀའ་ངལ་ཆེན་པོ་ཅིག་གི་འདི་འདྲ་ཅིག་གི་སྤྲད་སོང་ཟེར་ནས་ཞུ་ཡས་ཡིན། སྤྱིར་སེམས་ངལ་ཞི་བ་དང་སེམས་ཚོར་སྐྱོན་ཅན་ལས་ཐར་བར་སྒོམ་སྒྲུབ་གནང་ན་ཕན་རླབས་ཡོད་ངེས་ཡོད་པ་བརྗོད་ཀྱི་ཡོད་པ་རེད། གཤམ་ལ་དེ་སྔ་འདི་ག་རླུང་འཕྲིན་ཁང་གི་ལས་རིམ་ཐོག་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་གིས་འཇིགས་སྐྲག་སོགས་ནང་སེམས་ཀྱི་ངལ་བ་རྣམས་སྒོམ་ཉམས་ལེན་བརྒྱུད་ཆོས་ཕྱོགས་ཀྱི་གཉེན་པོ་བསྟེན་ཚུལ་སྐོར་ངོ་སྤྲོད་གནང་བའི་དུམ་བུ་ཞིག་གསན་གཟིགས་གནང་སྐྱོང་ཡོད་པ་ཞུ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ། རང་གི་སེམས་ནི་ཡོངས་སུ་འདུལ་ཟེར། ད་ཆོས་ཀྱི་རྩ་བ་དེ་སེམས་དེ་འདུལ་དགོས་པས། སེམས་འདུལ་བར་བྱེད་པ་ལ་སྒོམ་མ་བརྒྱབ་ན་སེམས་འདུལ་ཡས་ཀྱི་ཐབས་དཀའ་ལས་ཁག་པོ་རེད། དེ་ཡིན་ན་ད་འདི་ནི་ང་རང་ཚོ་བོད་ཀྱི་ཐོག་ནས་བཤད་པ་ཡིན་ན་འདྲ། ཆོས་ཀྱི་ཐོག་ནས་ཡིན་ན་འདྲ། འཇིག་རྟེན་གྱི་ཐོག་ནས་ཡིན་ན་འདྲ། ང་རང་བོད་པ་རང་གི་སྒེར་གྱི་ཐོག་ནས་ཡིན་ན་འདྲ། དེ་འདྲ་བྱས་ནས་གཞོན་སྐྱེས་དེ་ཚོ་ཡིན་གཅིག་མིན་གཅིག་ད་གཞོན་སྐྱེས་མིན་པ་སུ་ཡིན་ན་ཡང་སྒོམ་ཁྲིད་ཞུས་ནས་སྒོམ་རྒྱབ་ཐུབ་ཡ་དེ་དཔེ་གལ་ཆེན་པོ་འདུག་དྲན་གྱི་འདུག་དེ་སྒོམ་རྒྱབ་པ་འདི་གི་ཐོག་ནས་ང་རང་མི་ཚེ་ལ་ཡང་ཕན་གྱི་ཡོད་རེད། སེམས་ལ་ཞི་བདེ་ཡོང་གི་རེད། ཨ་ནི་ང་རང་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ད་ཅིག་ཆོས་ཀྱི་སྙིང་པོ་ངོ་མ་དེ་སེམས་ཀྱི་རྒྱུད་ལ་སྦྱར་ནས། ཨ་ནི་ང་རང་སེམས་རྒྱུད་ཀྱི་ཉོན་མོངས་པ་དང་སྡུག་བསྔལ་བ་ཞི་ཐུབ། བྱམས་པ་དང་སྙིང་རྗེ་དང་ཨ་ནི་ཡེ་ཤེས་དེ་ཚོ་རྒྱས་ཐུབ་པ་ཡིན་ན་ད་ཆོས་ཀྱི་སྙིང་པོ་དེ་རེད། མི་འགྱུར་རིན་པོ་ཆེ་གི་སྒོམ་ཉམས་ལེན་བྱེད་སྟངས་ཡུ་ཊུབ་ནང་ལ་མང་པོ་ཅིག་ལྟ་བ་ཡིན། ཨ་ནི་ལྟ་བ་གཅིག་པུ་ཅིག་མ་རེད། སོ་སོ་གིས་ད་ཅིག་སློབ་སྦྱོང་སྦྱངས་བྱས་མ་བྲིས་དེབ་སྒང་ལ་ཨ་ནི་ཐོ་རྒྱག་བྱས། ཨ་ནི་ཉིན་རྟག་པ་སྒོམ་ཞོགས་ཀས་རྟག་པ་སྐར་མ་5་སྐར་མ་10་རྒྱབ་པ་ཡིན་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་ཟླ་བ་གཅིག་གི་རྗེས་ལ་ཨ་ནི་ཐེངས་མ་གཅིག་ང་རང་སྐར་མ་10་སྒོམ་རྒྱག་དུས་སྒོམ་པོ་ཨ་ནི་སྐར་མ་10་གི་རྗེས་ལ་ཨ་ནི་དེ་འདྲའི་མིག་ཅིག་གདངས་དུས་སྒོམ་པོ། ཨ་ནི་སེམས་ནང་ལ་བསམ་བློ་དང་སེམས་ནང་ལ་དཀའ་ངལ་དང་ག་རེ་ཡིན་ནའི་ཚང་མ་མེད་པ་ཆགས་ཅིག་སེམས་ནང་ལ་ལྷོད་ཡངས་ར་ཅིག་ཆགས་བྱས། སྟོང་པ་ར་ཅིག་ཆགས་བྱས། ཨ་ནི་དེ་དུས་གཞི་ནས་ཨ་ནི་ང་རང་གི་ད་ཅིག་གི་མི་འགྱུར་རིན་པོ་ཆེ་གི་ཧང་ད་སྒོམ་ཡོད་རེད་བ་ང་ཚོ། འོ་འདི་ཞུ་ཅིག་ད་དེ་ནས་ཕན་ཐོགས་ཀྱི་ཡོད་པ་དེ་ཧ་གོ་སོང་ཟེར་ནས་ཞུ་ཡས་ཡིན། འདི་གི་མཉམ་དུ་ལ་ཨ་ནི་ ང་རང་དགོང་དག་རྟག་པར་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཉན་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་བྱང་ཆུབ་སེམས་དང་གཞན་ཕན་གྱི་བཀའ་སློབ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྒྲུང་དེབ་མང་པོ་ཅིག་ཀློག་པ་ཡིན། ཨ་ནི་རྗེ་བཙུན་མི་ལ་རས་པ་གི་སྒྲུང་དེབ་དང་ཨ་ནི་དེ་ཚོ་ཚང་མ་ད་ཅིག་མཉམ་རུབ་བྱས་བྱས། ཨ་ནི་རྒྱུ་རྐྱེན་ལ་བརྟེན་ནས་ཨ་ནི་ཞེ་པོ་ཅིག་གི་ཕན་ཐོགས་སོང་ཟེར་ནས་ཞུ་ཡས་ཡིན། སྒོམ་ཞེས་པ་དེ་གང་ཟག་རང་ཉིད་ཀྱིས་སེམས་མ་ཞི་བར་རྣམ་རྟོག་དབང་གིས་རྒྱ་ཡན་དུ་སོང་བ་དེ་བསྡུས་ནས་དམིགས་པ་རྩེ་གཅིག་ཏུ་འཇོག་པ་ལ་ཟེར་གྱི་ཡོད་པ་དང་། བྱམས་པ་བཀྲ་ཤིས་ལགས་ཀྱིས་དེ་སྔ་ཁོང་ལ་ཡང་སེམས་ཁམས་འཕྲོད་བསྟེན་ཐད་དཀའ་ངལ་འཕྲད་སྐབས། དེར་གདོང་ལེན་སླད་ཉིན་ལྟར་སྒོམ་སྒྲུབ་གནང་གི་ཡོད་པ་དང་། སྒོམ་སྒྲུབ་གནང་བ་དེས་རང་ཉིད་སྒེར་ལ་ཕན་ཐོགས་ཧ་ཅང་ཆེན་པོ་བྱུང་ཞེས་འགྲེལ་བརྗོད་གནང་སོང་། This is the practice of breathing, mindfulness meditation really helped my own mind. And I do this breathing meditation every day. ད་ང་རང་ཧ་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་ནས་ཨ་ནི་མི་འགྱུར་རིན་པོ་ཆེ་གི་ཧ་ད་སྒོམ་རྒྱག་སྟངས་ད་དེ་ཉམས་ལེན་བྱས་བྱས་ད་ང་ལོ་10་ཚར་འགྲོ་གི་ཡོད་རེད་བ། ཨ་ནི་ཞོགས་ཀས་ཉིན་གུང་དགོང་དག་མཚམས་མཚམས་ཨ་ནི་ཐེངས་མ་བཞི་ཙམ་སྒོམ་རྒྱག་གི་ཡོད་བ། གཅིག་གི་ལས་ཀ་གི་བར་གསེང་དང་ལས་ཀ་ཚར་ནས་སྒོམ་རྒྱག་གི་ཡོད་ཟེར་ནས་ཞུ་ཡས་ཡིན། འདི་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཉན་ཡ་དང་ཨ་ནི་མི་འགྱུར་རིན་པོ་ཆེ་གི་ཧ་ད་སྒོམ་རྒྱག་ཡ་དང་ཡིན་ནའི་མཉམ་དུ་ལ་ཨ་ནི་ཧ་ད་རྒྱལ་བ་རིན་པོ་ཆེ་གི་སྒོམ་ཉམས་ལེན་ཡང་གཞན་པ་ཡིན་དེ་ངེད་ཀྱིས་མཉམ་དུ་བྱས་བྱས་ལོ་1་ངེད་ཀྱིས་ད་དེ་འདྲའི་ཅིག་གི་བྱས་བྱས་ཨ་ནི་ཞེ་པོ་ཅིག་ཕན་ཐོགས་སོང་ཟེར་ནས་ཞུ་ཡས་ཡིན། ད་ཧ་ད་སྒོམ་རྒྱག་བྱས་ཧ་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་དང་ཉན་བཞིན་པ་ཡིན། ཨ་ནི་ནང་ཆོས་གཏིང་ཟབ་པོ་སྦྱང་ཡས་ཀྱི་ཐབས་ཤེས་དང་བེད་སྤྱོད་བྱེད་ཀྱི་ཡོད། རྩ་བའི་གི་བྱམས་པ་ལགས་ད་ལྟ་སྨན་ཁང་ནང་ལ་རང་ཕྱག་ལས་གནང་གི་ཡོད་རེད་བ་ལགས། ལགས་རེད་འོང་། ལགས་སེ། ཨ་ནི་སྐབས་དེ་དུས་ད་སེམས་ཁམས་ཀྱི་ཆེད་ལས་པ་ལ་འདུག་བསྟེན་གཏུགས་གནང་ཡོད་མ་རེད་བ་ཁྱེད་རང་གིས། དེ་དུས་ང་རང་ད་སྨན་ཁང་ནང་ལ་ད་ཨེམ་ཆི་གཙོ་བོ་དེ་ད་འཕྲོད་བསྟེན་གྱི་ཨེམ་ཆི་ཡོད་པ་ད་ཧ་གོ་ཡོད། ཡིན་ནའི་ཡང་སེམས་ཁམས་འཕྲོད་བསྟེན་གྱི་ཨེམ་ཆི་ཡོད་པ་དེ་དུས་ཧ་གོ་གི་མེད་ཟེར་ནས་ཞུ་ཡས་ཡིན། ལགས་སེ་ལགས་སེ། ལགས་སེ། ད་བྱམས་པ་ལགས་ང་འདི་ཞུ་གི་ཡིན། ད་ད་ལྟ་ཁྱེད་རང་གི་དཔེ་དེབ་Transformation of Mind and Life། མི་ཚེ་དང་སེམས་ལ་ཡང་འགྱུར་ལྡོག་ཟེར་ནས་ད་ཕྱག་དེབ་འདི་འདོན་སྤེལ་གནང་རེད། སོང་ཙང་དཔེ་དེབ་འདི་ད་འདོན་སྤེལ་གནང་ཡག་ལ་ཡ་གཅིག་གི་གནད་འགག་ག་རེ་གཟིགས་སོང་། རེད། ད་ད་ང་རང་གི་དཔེ་དེབ་བྲིས་ཀྱི་རྒྱུ་མཚན་གཙོ་བོ་འདི་ད་ཅིག་གི་ད་ང་ཚོ་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་དགུང་ལོ་85་འདུག་བྱས་ནས་གཟིམས་བསྡད་ཡོད་རེད། གང་ལྟར་ཡིན་ན་ཡང་ཅིག་ཁོང་ཅིག་བོད་མི་ས་ཡ་དྲུག་དོན་དག་དང་ཨ་ནི་འཛམ་གླིང་སྤྱི་ཡོངས་དོན་དག་ལ་སྐུ་ལས་བསྐྱོན་དང་སྐྱོན་བཞིན་པ་རེད། ཨ་ནི་འདི་སོང་ཙང་ཨ་ནི་ང་རང་ཡིན་ན་ཡང་ཅིག་གི་ད་རྒྱལ་བ་རིན་པོ་ཆེ་བཀའ་ཅིག་སྒྲུབ་ན་བསམ་བྱས་ཨ་ནི་དེ་དཔེ་མཚོན་བྲིས་ཡས་དེ་རྒྱུ་མཚན་འདི་ཡིན། གཉིས་པ་དེ་ལ་ཨ་ནི་དཔེ་མཚོན་འདི་ནི་ད་ཅིག་གི་འཛམ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་གི་མི་མང་རྣམ་པ་ཚོ་ལ་ད་ཅིག་གི་སེམས་ཀྱི་དཀའ་ངལ་ང་རང་འདྲ་ད་དཀའ་ངལ་སྤྲད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། འདི་གི་མཉམ་དུ་ལ་ཧང་ད་World Health Organization ལབ་ཀྱི་འདུག་བ། འཛམ་གླིང་འཕྲོད་བསྟེན་གྱི་ཚོགས་པ་ནང་ལོ་ལོ་རེ་རེ་ལ་མི་འབུམ་8་ཙམ་སོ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 ་ད་ཅིག་གི་སྲོག་མེད་པ་བཏང་གི་ཡོད་རེད་ཟེར་ནས་འདུག་བྱས་ནས་ཁོ་རང་ཚོ་གིས་ད་གསུང་གི་ཡོད་རེད། འོ་འདི་སོང་ཙང་ང་རང་གིས་ད་དཔེ་དེབ་དེ་ནས་ཨ་ནི་ཅིག་གི་མི་མང་རྣམ་པ་ཚོ་ལ་ཅིག་གི་ཕན་ཅིག་ཐོགས་ན། གཉིས་པ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་ཅིག་སྒྲུབ་ན་ང་རང་གིས་ད་དམིགས་ཡུལ་དེ་འདྲ་ཅིག་གི་སེམས་ནས་ཨ་ནི་བྲིས་པ་ཡིན་ཟེར་ནས་ཞུ་ཡས་ཡིན། ལགས་སེ། ད་ལྟ་ཁྱེད་རང་གིས་གོང་ལ་གསུངས་སོང་། དཔེ་དེབ་དེ་བྲིས་ཡ་ལ་ཡ་ད་གནད་འགག་གཅིག་འདི་ད་ལྟ་ད་འཛམ་བུ་གླིང་ནང་ལོགས་ལ་སེམས་ཀྱི་ད་ཅིག་སེམས་ཁམས་ཐད་ལ་དཀའ་ངལ་ཡོད་པ་ཁོ་རང་ཚོ་ལ་ཕན་ཐོགས་ཡ་ཆེད་དུ་འདུག་ཞེས་ད་དཔེ་དེབ་བྲིས་གནང་ཡིན་གསུང་གི་འདུག་རྩ་བའི་གི་ཁྱེད་རང་གི་དཔེ་དེབ་འདི་བརྒྱུད་བྱས་ད་སེམས་ཁམས་འཕྲོད་བསྟེན་དང་འབྲེལ་དཀའ་ངལ་ཡོད་པ་ཁོ་རང་ཚོ་ལ་ཡ་ཅིག་གི་རོགས་འདེགས་ག་འདྲས་ཞུ་ཐུབ་ཀྱི་རེད་དགོངས་ཀྱི་འདུག་རེད། ད་ང་རང་ཅིག་གི་ག་ལབ་དགོས་རེད། ང་རང་གི་ད་འདི་གི་སྔོན་ལ་རྒྱལ་བ་རིན་པོ་ཆེའི་སྒྲུང་དེབ་མང་པོ་ཀློག་བྱས། ཨ་ནི་འདི་གི་མཉམ་དུ་ལ་ཧང་ད་དབྱིན་ཇི་གི་ཧང་ད་སེམས་ཁམས་འཕྲོད་བསྟེན་གྱི་ཡང་འགོ་ཁྲིད་ཨེ་འདྲ་ཡོད་རེད། ཧང་ད་ཨེ་ཁར་ཊོ་ལེ་ལབ་མཁན་ཅིག་ཡོད་རེད། ཁོ་རང་ཡུ་རོབ་ལ་བཞུགས་ཡོད་བསམ་སོང་། ཨ་ནི་ཁོ་རང་ཡིན་ན་ཡང་ཅིག་གི་སྔོན་མ་སེམས་ཀྱི་དཀའ་ངལ་མང་པོ་སྤྲད་བྱས། ཨ་ནི་ཁོ་རང་གི་སྒྲུང་དེབ་བྲིས་ཀྱི་ཡོད་རེད། ཨ་ནི་མི་འགྱུར་རིན་པོ་ཆེ་ལགས་ཡིན་པ་ཡིན་ན་ཡང་ཁོང་སྔོན་མ་ཆུང་དུས་ག་དུས་ཅིག་གི་སེམས་ཀྱི་དཀའ་ངལ་panic attack དེ་འདྲ་ཅིག་སྤྲད་བྱས། ཨ་ནི་འདིའི་གི་ད་གདོང་ལེན་བྱེད་ཐུབ་པ་དང་། ཨ་ནི་མི་མང་རྣམ་པ་ཚོ་ཁོང་རྣམ་པ་ཚོ་ལ་ད་ཅིག་གི་ཁོང་རྣམ་པ་ཚོ་ད་ཅིག་སོ་སོ་གི་ཉམས་མྱོང་འདི་སྒྲུང་དེབ་ལ་བྲིས་བྱས། ང་རང་ཡིན་ན་སྒྲུང་དེབ་མི་འགྱུར་རིན་པོ་ཆེ་གི་སྒྲུང་དེབ་ཀློག་པ་ཡིན། ཨ་ནི་འདི་གི་མཉམ་དུ་ལ་ཨ་ནི་ཞེ་པོ་ཅིག་ང་རང་མི་ཚེ་ལ་ཨ་ནི་ཕན་ཅིག་ཐོགས་སོང་ཟེར་ནས་ཞུ་ཡས་ཡིན། འོ་འདི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་རང་ཡིན་ན་ཡང་ད་ཅིག་གི་ང་རང་ཡིན་ན་ད་ལོ་10་གི་སྔོན་ལ་སེམས་ཀྱི་དཀའ་ངལ་ཅིག་སྤྲད་བྱས། ཨ་ནི་འདི་གི་ད་ཅིག་དཀའ་ངལ་གྱི་ང་རང་གི་ད་སྒོམ་ལ་ཉམས་ལེན་བྱེད་ཡ་དང་། སེམས་ཁམས་འཕྲོད་བསྟེན་ལ་ཉམས་ལེན་བྱེད་ཡ་དང་། ཨ་ནི་ང་རང་ཡིན་ན་ད་སྔོན་མ་གི་ད་ཅིག་གི་སེམས་ཀྱི་དཀའ་ངལ་ད་ཨེན་ཛའི་ཊི་ལབ་ཡ་ད་སེམས་ལ་དངངས་སྐྲག་སྐྱེ་ཡ་ད་པེ་ནིག་ཨེ་ཊེག་སེམས་པ་གཡུག་འགྲོ་ཡ་ད་ཨ་ནི་ཅིག་གི་ཌི་པི་རེ་ཤན་སེམས་པ་ཅིག་བློ་ཕམ་འགྲོ་ཡ་ད་ཨ་ནི་རང་ཤི་རྒྱག་ཡ་བསམ་བློ་འཁོར་ཡ་ད་འདི་ཚང་མ་བརྒྱ་ཆ་100་ནས་100་མེད་པ་ཆགས་སོང་ཟེར་ནས་ཞུ་ཡས་ཡིན། འོ་འདི་སོང་ཙང་ཨ་ནི་ང་རང་ཡིན་ན་ཡང་བསམ་བློ་གཉིས་གསུམ་བཏང་བྱས་ཨོ་ད་ང་རང་ཡིན་ན་ད་ཅིག་གི་མི་གཞན་པ་ལ་ཕན་ཐོགས་ཡ་ལ་སྒྲུང་དེབ་ཀྱི་ཐོག་ནས་ཨ་ནི་ཅིག་གི་འཛམ་གླིང་སྤྱི་ཡོངས་ལ་ཅིག་གི་ཕན་ཅིག་ཐོགས་ཀྱི་རེད་བསམ་བྱས། ང་རང་གི་ད་ཀུན་སློང་དང་ཨ་ནི་བརྒྱ་ཆ་100་ནས་100་ཕན་མ་ཐོགས་པ་ཡིན་ན་ཡང་བརྒྱ་ཆ་50 40་འདྲ་བོ་ཅིག་ཏན་ཏན་ཅིག་གི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་ཅིག་མེད་པ་བྱས་འཛམ་གླིང་སྤྱི་ཚོགས་ནང་ལོགས་མ་འོངས་པའི་མི་ཅིག་སེམས་ལ་དཀའ་ངལ་སྤྲད་བྱས་མི་ཅིག་ཨ་ནི་ངེད་ཀྱི་སྒྲུང་དེབ་ཀློག་བྱས་ཨོ་སྔོན་མ་མི་བྱམས་པ་ལབ་མཁན་ཅིག་ཁོ་སེམས་ལ་དཀའ་ངལ་སྤྲད་ཤག་སེམས་དཀའ་ངལ་འདི་ལ་གདོང་ལེན་བྱེད་ཐུབ་ཤག་བྱེད་ཡ་དགོས་པ་རྒྱུ་མཚན་འདི་ཅིག་སྒོམ་ལ་ཉམས་ལེན་བྱེད་ཡ་དང་ཨ་ནི་སེམས་ཁམས་འཕྲོད་བསྟེན་ལ་དོ་སྣང་བྱེད་ཡ་དང་ཨ་ནི་ཁོང་ཨ་ནི་ཅིག་སེམས་ཀྱི་དཀའ་ངལ་འདི་ལ་གདོང་ལེན་བྱེད་ཐུབ་པ་ཡིན་ན་ཐར་ལམ་བྱེད་ཐུབ་པ་ཡིན་ན་ཏན་ཏན་ང་རང་ཡིན་ན་ཡང་ཅིག་ཐར་ལམ་བྱེད་ཐུབ་ཀྱི་རེད་བསམ་བྱས་ཨ་ནི་སྒྲུང་དེབ་འདི་ནས་ཏན་ཏན་ཅིག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཟེར་ནས་ཞུ་ཡ་ཡིན། གཞི་རྩའི་ཁོང་གིས་རྩོམ་སྒྲིག་གནང་བའི་ཕྱག་དེབ་དེའི་ནང་རང་ཉིད་ཀྱི་མྱོང་ཚོར་དང་སེམས་ཀྱི་དཀའ་ངལ་ལ་ཡང་གདོང་ལེན་གནང་ཕྱོགས་སོགས་འཁོད་ཡོད་པ་མ་ཟད། ཁོང་གིས་སེམས་ཁམས་ཀྱི་འཕྲོད་བསྟེན་ཐོག་ལ་ཡང་ངལ་བ་འཕྲད་མཁན་གང་ཟག་གཞན་ཚོར་ཕྱག་དེབ་དེ་ལྗགས་ཀློག་གནང་བའི་ཐོག་ནས་དོན་ཕན་ལྡན་པའི་ཕེབས་ལམ་ཡོང་བའི་ཐུགས་རེ་ཡོད་སྐོར་གསུངས་སོང་། མི་ཚེ་ནང་ལ་དཀའ་ངལ་ག་འདྲ་ཡོད་ན་ཡང་ཅིག་དཀའ་ངལ་འདི་ལ་ཨ་ནི་སེམས་པ་བློ་ཕམ་ནས་མ་བསྡད་པ་ཅིག་དཀའ་ངལ་འདི་སོ་སོ་གི་ད་ཅིག་གི་འདི་ལ་གཞན་ཕན་གྱི་དོན་དག་ལ་ཨ་ནི་གདོང་ལེན་བྱས་བྱས་བྱང་ཆུབ་སེམས་ཀྱི་དོན་དག་ལ་ཨ་ནི་ང་རང་ཡིན་ན་ཧ་ད་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་ང་རང་སྔོན་མ་གི་སེམས་ཀྱི་དཀའ་ངལ་སྤྲད་རྒྱུ་ཅིག་ཡོད་ར། འོ་འདི་ཏན་ཏན་གྱི་མི་ཚེ་གི་ད་ཅིག་རྔན་པ་དང་གསོལ་རས་ཡག་ཤོས་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་བ་ཡིན་ན། དཀའ་ངལ་འདི་སྤྲད་བྱས་ཨ་ནི་ང་རང་ལ་ཉམས་མྱོང་གསར་པ་ཅིག་རག་རེད་བ། ཉམས་མྱོང་རག་བྱས་ང་རང་ལ་འདི་ལ་གདོང་ལེན་བྱེད་གོ་སྐབས་རག་པ་རེད། ཉམས་མྱོང་རག་པ་རེད། ད་ང་རང་ཡིན་ན་དཀའ་ངལ་འདི་ཉམས་མྱོང་རག་བྱས་གདོང་ལེན་བྱས་བྱས་ད་ང་མ་འོངས་པ་མི་གཞན་པ་དཀའ་ངལ་སྤྲད་མཁན་ཅིག་ཡོད་པ་ཡིན་ན་ཏན་ཏན་ཅིག་གིས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་ཕན་ཐོགས་ཡས་གཙོ་བོ་དེ་ང་རང་གི་རྒྱུ་བ་རྒྱུ་མཚན་དང་ཉམས་མྱོང་གི་ཐོག་ནས་སྒྲུང་དེབ་ཀྱི་ཏན་ཏན་ཅིག་ང་རང་གིས་བྲིས་ཡོད་ཟེར་ནས་ཞུ་ཡས་ཡིན། ལགས་སེ། ང་མཐའ་མ་འདི་བཀའ་འདྲི་ཞུ་གི། ད་གི་བྱམས་པ་ལགས་ཀྱིས་གོང་ལ་གསུངས་པ་ནང་བཞིན་རེད། ད་འཛམ་བུ་གླིང་ནང་ལ་སེམས་ངལ་གྱི་འདུག་སེ་དཀའ་ངལ་འཕྲད་བསྡད་པ་མང་པོ་ཅིག་ཡོད་རེད། སེམས་ཁམས་འཕྲོད་བསྟེན་དང་འབྲེལ་བྱས་དཀའ་ངལ་འཕྲད་བསྡད་པ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་རིམ་པས་ཀྱི་འདུག་སེ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བྱས་དཀའ་ངལ་ཡོད་བསྡད་པ་མང་པོ་ཅིག་ཐོན་ཡོང་གི་ཡོད་རེད། སོང་ཙང་བྱམས་པ་ལགས་ངོས་ནས་ད་ང་ཚོའི་སྤྱི་ཚོགས་ནང་ལ་ཡ་སེམས་ཁམས་འཕྲོད་བསྟེན་ཐད་ལ་གོ་རྟོགས་སྤེལ་ཡ་ཅིག་ཡོད་རེད་བ། དེ་ཡང་ཛ་དྲག་ག་ཚོད་གཟིགས་ཀྱི་འདུག་ད་སེམས་ཁམས་འཕྲོད་བསྟེན་གྱི་སློབ་སྦྱོང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་བ་ཡིན་ན། ལོ་རེ་རེ་ལ་ད་སེམས་ཀྱི་དཀའ་ངལ་སྤྲད་མཁན་མང་རུ་མང་རུ་འགྲོ་གི་ཡོད་རེད། ཨ་ནི་ད་ག་རང་ནང་བཞིན་གྱི་ད་ང་རང་གི་ད་ཅིག་གི་བསམ་བློ་ཡག་པོ་ཅིག་བསམ་བློ་རྒྱ་ཆེན་པོ་ཞིག་བཏང་དུས་སྒང་པོ་ཧ་ད་ང་ཚོ་ད་ག་ལབ་དགོས་རེད། རྩ་བའི་བླ་མ་ད་ང་ཚོ་རྒྱལ་བ་རིན་པོ་ཆེ་སེམས་ཀྱི་ད་སྟོན་པ་རེད་བ། ང་ཚོ་ཨ་ནི་བྱང་ཆུབ་སེམས་ཀྱི་སྟོན་པ། རྒྱལ་བ་རིན་པོ་ཆེ་ད་ཧ་ད་འཛམ་གླིང་སྤྱི་ཡོངས་ནང་ལ་ཨ་རི་དང་ཡུ་རོབ་སློབ་གྲྭའི་གི་ད་དབུ་ཁྲིད་ཡོད་རེད་བ། ད་འགོ་ཁྲིད་དེ་ཚོ་ད་རྒྱལ་བ་རིན་པོ་ཆེ་ལ་ག་དུས་ནས་བཀའ་འདྲི་ག་རེ་ཞུ་གི་ཡོད་རེད་ཟེར་ན། ང་ཚོ་སློབ་གྲྭ་ནང་ལ་སེམས་ཁམས་འཕྲོད་བསྟེན་གྱི་སློབ་སྦྱོང་ཅིག་དགོས་འདུག་ཟེར་ནས་ག་དུས་ཡིན་ན་ཡང་འབོད་སྐུལ་ཞུ་གི་ཡོད་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ང་ཚོ་སློབ་གྲྭའི་གི་སྤྱི་ཚོགས་ནང་ལ་སློབ་གྲྭ་ཡོད་རེད་བ། སློབ་གྲྭའི་གི་ང་ཚོ་འགོ་ཁྲིད་དེ་ཚོ་ད་རྒྱལ་བ་རིན་པོ་ཆེ་མཉམ་དུ་ཅིག་ཐུག་བྱས་བགྲོ་གླེང་བྱས་བྱས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སློབ་སྦྱོང་ནང་ལ་སློབ་སྦྱོང་དེ་འདྲས་ཅིག་གི་དགོས་འདུག་ཟེར་ནས་ཧ་ད་བར་དུ་ངེད་ཀྱིས་ད་དེ་འདྲས་ར་ཅིག་གལ་དགོས་ཅིག་མཐོང་མ་སོང་། འོ་འདི་ཞུ་ཡས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་བ་ཡིན་ན་སྔར་དུ་ལབ་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་ལ་ག་དུས་ནས་གསུང་གི་ཡོད་རེད། ང་ཚོ་འཛམ་གླིང་ནང་ལ་ཧ་ད་སློབ་གྲྭའི་སློབ་སྦྱོང་ནང་ལ་སེམས་ཀྱི་སློབ་སྦྱོང་འདི་ཉུང་དྲགས་ཤག་བྱང་ཆུབ་སེམས་ཀྱི་སློབ་སྦྱོང་དང་གཞན་ཕན་གྱི་སློབ་སྦྱོང་ཡོད་རེད་བ། འོ་འདི་ཉུང་དྲགས་ཤག་འོ་འདི་ང་ཚོ་བོད་པའི་གི་སློབ་སྦྱོང་ནང་ལ་བསླབ་ཐུབ་པ་ཡིན་ན་ཏན་ཏན་ཅིག་གི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་ཅིག་ནང་ཆོས་ཀྱི་བརྒྱུད་ནས་ཡིན་ན་ཡང་གཏིང་ཟབ་པོ་ཟབ་པོ་མེད་པ་བྱས་རེད་བ། ཅིག་མདོར་བསྡུས་འདྲ་བོ་ཅིག་ཧ་ད་ཅིག་ད་སྒོམ་རྒྱག་ཡ་ཡོད་རེད་བ། དབུགས་ལ་སྒོམ་ཡས་དང་གཞན་ཕན་ལ་སྒོམ་ཡས་དང་བྱང་ཆུབ་སེམས་ལ་སྒོམ་ཡས་དང་ཨ་ནི་ཏན་ཏན་ཅིག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཕན་ཐོགས་ཡས་དེ་ཡང་ཅིག་གི་རྒྱུ་བ་རྒྱུ་མཚན་གྱི་ཐོག་ནས་ང་རང་ཡིན་ན་ཡང་ཅིག་མི་ཚེ་ནང་ལ་སེམས་ཀྱི་དཀའ་ངལ་སྤྲད་བྱས་ཨ་ནི་ནང་ཆོས་གཏིང་ཟབ་པོ་ད་ཤེས་ཀྱི་མེད་དེ། ཡིན་ནའི་ཡང་ཅིག་གི་བྱང་ཆུབ་སེམས་དང་དབུགས་ལ་སྒོམ་རྒྱག་ཡ་དང་གཞན་ཕན་གྱི་བསམ་བློ་བཏང་ཡ་དང་ཨ་ནི་ཏན་ཏན་གྱི་ང་རང་གི་ཡིན་ན་མི་ཚེ་ལ་ཕན་ཐོགས་སོང་། འོ་འདི་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལ་སློབ་གྲྭའི་གི་སློབ་སྦྱོང་ནང་ལ་ད་སློབ་སྦྱོང་གསར་བ་སེམས་ཀྱི་འཕྲོད་བསྟེན་ལ་ནི་སློབ་སྦྱོང་གསར་བ་ཅིག་གི་དེ་འདྲས་ཅིག་སྤྲད་ཐུབ་པ་ཡིན་ན་ཏན་ཏན་ཅིག་གི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཧ་ད་ང་ཚོ་སྤྱི་ཚོགས་ནང་ལ་ཅིག་སེམས་ཁམས་འཕྲོད་བསྟེན་གཙོ་བོ་དེ་ང་ཚོ་ དགོན་པ་ཁག་ནང་ལ་བསླབ་ཀྱི་ཡོད་རེད། ད་དགོན་པ་ནང་ལོགས་སློབ་སྦྱོང་འདི་ཚོ་ད་ང་ཚོ་བོད་པའི་སློབ་གྲྭའི་གི་སློབ་སྦྱོང་ནང་ལོགས་ད་འདི་ཚོ་སྤྲད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་གི་རེད་བསམ་གྱི་འདུག་བྱམས་པ་བཀྲ་ཤིས་ལགས་ལ་ང་ཚོ་ལས་རིམ་ཐོག་འདུག་མཉམ་ཞུགས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ།